དགེ་རྒན་ལ་གུས་པར་བྱ་བ་དང་བཀའ་དྲིན་རྗེས་སུ་དྲན་པ། སློབ་ཁྲིད་ཉན་པའི་ཚེ་དགེ་རྒན་ལ་གུས་པར་བྱ་བ་ནི་གསུམ་སྟེ། ལུས་གུས་པ་དང་ངག་གུས་པ། ཡིད་གུས་པའོ། དང་པོ་ལུས་མ་གུས་པ་སྤངས་ཤིང་གུས་པར་བྱ་བ་ནི། རང་དམའ་བར་འདུག་ལ་མཉན་དགོས་ཏེ། རབ་ཏུ་དམའ་བའི་སྟན་ལ་འདུག། དུལ་བའི་དཔལ་ནི་རྣམ་པར་བསྐྱེད། ཚིག་གི་བདུད་རྩི་འཐུང་བ་བཞིན། རིམ་གྲོ་བསྐྱེད་དེ་རབ་ཉོན་ཅིག་ཅེས་པ་སྟེ། རྐང་པ་བརྐྱང་བ་དང་གཞོགས་བསྙེས་བྱས་ཏེ་མཉན་མི་རུང་བ་དང་། ཙོག་པུར་འདུག་སྟེ་མདུན་རྟེན་ལ་མཉན་འཚལ། ངག་གིས་མ་གུས་པ་སྤངས་ཤིང་གུས་པར་བྱ་བ་ནི། སློབ་ཁྲིད་ཉན་པའི་ཚེ་ན། ངག་གིས་སྤྱི་བརྟོལ་དང་ཤབ་ཤུབ་ཡེ་ནས་མི་བྱ་བར། སློབ་ཐུན་གྱི་མགོ་མཇུག་བར་དུ་རྩེ་གཅིག་གིས་ཉན་པར་བྱའོ། ཡིད་མ་གུས་པ་སྤངས་ཤིང་གུས་པར་བྱ་བ་ནི། སློབ་ཁྲིད་ཀྱི་ནང་དོན་ཟབ་དང་མི་ཟབ་ཅི་ཚོད་འདུག་ལྟ་བ་དང་། ངའི་བློ་ལ་ཡོད་པ་དང་མཐུན་ནམ་མི་མཐུན་ལྟ་བ། དགེ་རྒན་འདི་རང་ལ་ཤེས་ཚོད་དམ་གོ་ཚོད་ཅི་ཚོད་ཞིག་འདུག་ལྟའོ་སྙམ་ནས། ཤེས་པ་རྒྱག་ངེ་ཅོག་ངེ་བས་སློབ་ཁྲིད་ཉན་དུ་མི་རུང་བས། ཡིད་མ་གུས་པའི་སྐྱོན་དེ་དག་སྤངས་ཏེ་ཚུལ་བཞིན་དུ་མཉན་པར་བྱའོ། སྒོ་གསུམ་གུས་པ་དང་ལྡན་པས་སློབ་ཁྲིད་ཉན་པར་བྱ་བ་ནི། ཕོ་ཆུ་རྫིང་དང་ས་བརླན་དང་ཞེས་པའི་དཔེ་ལྟ་བུ་སྟེ། ཕོ་ཆུ་ཀ་ལ་དྲངས་ནས་རྫིང་བུར་བསགས། རྫིང་ལ་བཏང་ནས་ཞིང་ལ་བཅུས་པས། ས་གཞི་བརླན་པ་ལས་ས་བོན་གང་བཏབ་ཀྱང་སྐྱེ་བ་ཡིན། དེ་དག་ལས་ལྡོག་ན་ཞིང་ས་སྐམ་པོ་ལ་ས་བོན་བཏབ་ཀྱང་མི་སྐྱེ་བ་བཞིན་ནོ། དགེ་རྒན་གྱི་བཀའ་དྲིན་རྗེས་སུ་དྲན་དགོས་པ་ནི། འོ་སྐོལ་གྱི་དགེ་རྒན་དེའི་བཀའ་དྲིན་ཅི་ཙམ་ཞིག་འོང་ཞེ་ན། བ་ལང་མི་ཁྱུ་མི་མཉམ་མཉམ་ཞེས་པ་སྟེ། བ་ལང་མི་ཁྱུ་ཞེས་པ་ནི་འོ་སྐོལ་དང་པོ་ཙ་ན་ཅི་ཡང་མི་ཤེས་པ་བ་ལང་དང་འདྲ་བ་སྟེ། ད་ལྟ་བྱེད་སྙིང་འདོད་ཙམ་ན་ཅི་ཡང་ཤེས་ཤིང་རིག་པ་དང་ལྡན་པ་འདི་དག་ནི་དགེ་རྒན་གྱི་བཀའ་དྲིན་ཡིན་ཏེ། བ་ལང་མི་ཁྱུ་རུ་བཅུག་པའི་ཚུལ་ཡིན། དེས་ན་སྔར་གྱི་ཡོན་ཏན་ཆེ་སྐྱེད་ཆུང་སྐྱེད་ཐམས་ཅད་དགེ་རྒན་གྱི་བཀའ་དྲིན་ཡིན་གསུངས། མི་མཉམ་མཉམ་ཞེས་པ་ནི་འོ་སྐོལ་དང་པོ་ཙ་ན་མི་ཐམས་ཅད་ཀྱི་བརྙས་བཅོས་ཀྱི་གནས་ཤིག་ཡོད་པ་དེ་ད་ལྟ་མི་མཉམ་པ་དང་མཉམ་དུ་བཅུག་པ། མཉམ་པ་ཐམས་ཅད་ཀྱི་གོང་དུ་བཏང་ནས་ཐམས་ཅད་ཀྱི་ཕུད་དུ་བཀུར་བ་འདི་དག་ནི་དགེ་རྒན་གྱི་བཀའ་དྲིན་ཡིན་པས་མོས་པ་དང་གུས་པ་ཆེས་ཆེར་དགོས་པ་ཞེས་གསུངས། སྙིང་ཉེ་བའི་མི། ཁྱེད་རང་ས་ཕྱོགས་གང་ན་ཡོད། འཇིག་རྟེན་གྱི་ཕ་རོལ་ཏུ་འགྲོ་འདོད་ཨེ་ཡོད། སྙིང་ཉེ་བའི་མི། ཁྱེད་རང་ས་ཕྱོགས་གང་ན་ཡོད། ཕ་ཡུལ་གྱི་རྩྭ་ཐང་དུ་འཚོ་འདོད་ཨེ་ཡོད། འཚོ་བ་ནི་འདི་ལྟར་རོ། ན་འདི་ལྟར་ཡིན། གར་ལྟར་རོ། ན་གར་ལྟར་ཡིན། ཁྱེད་དང་འཕྲད་ཅིག་ང་རང་ཡོད། འཚོ་བ་ནི་འདི་ལྟར་རོ། ན་འདི་ལྟར་ཡིན། གར་ལྟར་རོ། ན་གར་ལྟར་ཡིན། ཁྱེད་དང་འཕྲད་ཅིག་